རྒན་གངས་ཕྲུག་པ་དེ་དོ་དགོང་ཁྲི་ཚོ་དོན་ལྡན་གྱི་ཧྥུ་ཧྲུའུ་ཞིག་ཕར་འཛིན། ཡ་ད་ཅི་འཇོན་ཐང་ལ་ཅིག་ཆེ་དོག་བའི་ཁུ་དེ་ལ། ཁོའི་ཉི་མ་ལོ་ཚུར། གསལ་པོ་བྱས་ར་གི་གི་ཇ་ཙེ་འདི་ཟ་ཏི་ར་བྱས། ཨ་ར་ཤ། ཁོང་ཚོའི་དཔལ་ལྡན་ལ་ཁྲི་ཁ་ཁྱེད་ར་ལ་ཐུག་དུས། ཨ་ར་ཤ། ཁོ་ཚོས་ན་མཐོང་འདྲ། འདྲ་མོ་རིང་གི་སྐོར། ཨ་ཁུ་ཏོ་ད་ཐོག་ཕ་ཆུ་རྫས་དེ་དང་། ཙི་པ་ལ་ཨ་ཡ་ཁོ་དེ། ཁྱོད་ཚོ་ཧོ་དགའ་རྫོགས་སུ་དགའ་དང་ཁྱོད་ཚོ་ཧོ་མི་དགའ་ཁྱོད་དོ། དེ་ནི་ཙི་པ་རེད་ཨ་གོ་མ་རེད། ཡ་ཞོག་ཚི་གཏོང་ཁ་ཞིག་ཞོག་ཚི། ཞོག་ཚི་ཡོད་མ་ཅི་ཚོ་གཏོང་ཁ་བཟོ་གི་རེད། བཀྲ་ཤིས་ཆོས་གཏོང་། བཀྲ་ཤིས་ཆོས་འགྲོ་ཚར་ས་ད་ཅི་བཟོ་གི་རེད། བཟོ་དགོས་ཡ་གི་འགྲོ་ཚར་ན། འཇིག་རྟེན་ནི་གཟུགས་མེད་དང་གཟུགས་ཅན། ང་ཚོ་ནི་གནས་སྐབས་ཀྱི་མགྲོན་པོ། འདྲེ་ངོ་མ་ངོ་ནས་དྲང་ནས་རེད་དར། བོད་ཉི་མ་ལ་ཟེར། ད་ཅིག་གཏོང་ཁ་ཧོ་ཅན་ད་ཡ། ངས་ཁ་ཅི་ཁ་ཇི་ཚི་རེད་དེར་ཁ་འདི་ཚི་བཟོ་རེད། འཇིག་རྟེན་ནི་གནས་སྐབས་དང་མགྲོན་པོ་རེད། ང་ཚོ་ནི་གཟུགས་ཅན་དང་གཟུགས་མེད་རེད། ཤ་རིན་གྱི་བུ་དང་མོའུ་འགལ་གྱི་བུ། Let's go. ཨ་རོ་ཤ། ཚོ་ཚོ་འདི་ར་དེ། དེ་ཉམས་ཧ་ཞའོ་ཚོ། ཨའོ་ད་ནི། ད་ར་ད་མོ། ཡ་ད་ཁྱོད་སུ་ཁྲིད་ལ། མ་རེད། ཚོང་ཚོ་བོད་ཁྲི་པ་མ། འོ་ཚོང་ཚོ་ཁྲི་པ་ཡོད་རེད། དགའ་དགའ་ང་ལ་བྱ་བའི་ཤི། ཨོ་ཡ། ཙེ་ཙེ་ཡ། ང་སྐད་མ། ཡ་ད་ཚོང་ཚོ་ཅི་པ་ཡིན། ད་དེ་ཚོང་ཚོ་གི་ལན་ཚ་མོ་རྫོང་རོ། ཞོག་ཚེ་གི་གོ་ས་མི་ད་དྲིན་ཀུན་ནི་རྒྱ་གི་རྒྱ། དགའ་སུ་དགའ་སུ་དགའ་སུ། 亲爱的关注八单，你是洒落的星星，不小心掉落在我的回忆的温柔，你就像傍晚的夕阳落入在我心中，成为我小心翼翼的收藏的浪漫。夜晚关于你的梦境萦绕着我，但现在现实已经大了，我不能再观看你，在梦里也不会爱你，唯有听你轻轻吐露出爱意。我也想跟你说，我爱你。 你给我修什么？你给我修什么？ མ་ཟད། འདི་ཨ་ཁོ། མགོ་དེ་ནས་མི་ཡིན་འདོད་ཞིག་ཅི་ཟེར། 你是我亲爱的猪肉宝宝ཅི་ཟེར། 亲爱的关注八单ཟེར་རེད། ངེད་གཉིས་རྒྱ་གར་关注八单ལོ་ཟེར་རེད། དེ་ནས་འདི་ཚོང་དེ་རེད་མི། 你是洒落的星星ཟེར་རེད། ཁྱེད་ནི་ཐོབ། 洒落的星星。 亲爱的猪肉宝宝了，你是我洒落的星星ཡིན་ད་ཚོ། 不要嘛，解释是的。解释是的，哥哥。 哦，哥哥。 ཅི་ཟེར། 你是我ཅི་ཟེར། 你是洒落的星星，洒落是透视，他透视干嘛的？ 洒落是洒落。洒落。 མ་ཟ་རོ། རྒྱ་སྐད་ནང་ལ་ཁ་ཐུག་ཟ་རོ་ཚོ་འགྲོ་རེད། ཟ་རོ་ཟེར་ཟ་རོ། དེ་ཟ་རོ་ཚོ་ཟ་རོ་ཚོ་རེད་ར། ཟ་རོ་མ་ཟ་རོ། ཟེ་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 ཟེ། 你是洒落的星星ཟེར། ཉོ་ཉོ་ཡ་ཡ་ཚོ་ཞིག་ད་གི། ཁྱེད་ནི་ཐོབ་པའི་སྐར་མ་རེད་ཡིན། མ་ཟེ་མ་ཟེ་རྒྱ་སྐད་ རྒྱ་སྐད་རྒྱ་སྐད་ཟེར་དོ། རྒྱ་སྐད། ཟ་རོ། ཟ་རོ་མ་ཟ་ཟ་རོ་ཟེར་ཟ་རོ། ཟ་ཟ་ཟ་ཁ་ནི་ཟ། ཟ་རོ། ཟ་རོ་ཀ་ཉི་ཡིན་ས་འགའ་གི། ཟ་རོ་ཟེར་ཟ་རོ། ད་མ་ཟེ། ཟ་རོ་དེ་ནི། ཟ་རོ་ཟེར་ཟ་རོ། ན་ནི་你是猪肉的宝宝དེ་ཅི་འདི་ཟེར་ཐལ། ད་དེ་ནས་མི་ག་ལེ་འཛུལ་དུ་མ་ཐོན་ནི། 不小心掉落在我心中。 ཨ། 掉落在我心中ཟེར། 不小心。 ཉི་མ་ལ་ལོ་ཚོ་ཡག་མོ་མ་ཚ་འཛིན་ཡོད་མ་ད་རོ། ནི་གྲུ་ནི་ཡག་མོ་བརྩི་མ་རོ། ད་ཡག་མོ་བརྩི་མ་རོ། 你是我的三狗子。མི་三狗འོ་རེ་གི་སྤྲང་མོ། 你是我的三狗。ད་རོ་不小心སོང་རེ་སོང་གོ། དེ་ཧང་པ་ཟ་མ། ཨ་རོ་不小心对རོ་དེ་ང་ཚོ་བཙལ་ཏེ་ས་རུ། ད་ཟ་རོ་འཛིན་ཡོད་འགྲོ། སྟོད་རོ་འཛིན་ཡོད་འགྲོ། ད་ངོ་མ་ཚེ་བྲིས་ཡོད་འགྲོ། དེ་རུ་ཚོན་ཚོན། 不小心对རོ་ཆོས་ཅི་ཟེར། དེ་ནས་ཨ་ཡི་མ་ཐོན་འདོན་གོ། 关注八单是最帅的、最好的、声音最好听的，然后我爱他。 然后呢？ 他这个是说的最清楚。 对对，那里面的那些重新说一下嘛。那 你说好了，概括在里面，但是我得是啥？这没这个女女钱呢，这些了人。 ཉུང་ཉུང་དུ་འདུག་པ་ཞེས་པ་དེ་ཚོ་ལས་རེད། འདུག་པ་ཞེས་ན་དེ་ཟེར་རེད། ཅི་འདྲ་མཛེས་ཡོད་ཁྲོ། 你是最帅的，然后就是世界上。 ང་རུ་ཟོས་མ་ཚད་གོང་ཁྲོས་པ་དེར་你是最帅的ང་རུ། 那在该个在该个在。最帅的，最好的，然后我最喜欢的，我想跟你说我爱你。 哦。བདག་བླ་མ་མཁྱེན་ལྷ་འདྲེ་ཀླུ་མཁྱེན། ཉི་ཤུ་འོ་ད་ཟ་མགོ་འོ་ད་ཞིག་ད་འོ་སེ་འོ་ཡོང་མ་ཚུགས་ཤེལ་རེད་ཟེར་མེད་ད་གཟོད་ན་ཅི་དུས་ཅི་ངན་དེ་རྫོགས་འགྲོ། མ་རེད་ཁྱེད་གཉིས་རིག་གནས་མེད་ཁྱེད་རེད་ཁོ། ཉི་མ་ཚེ་ང་སེ་མ་ཟི། དེ་ཚེ་ང་སེ་བ་རྒྱ་གར་ར་རྒྱ་སྐད་རྗེ་ར་ཡོད་ལ་དེ་ངོ་མར་རྫོགས་འགྲོ། ཟ་རོ་མ་ཟི་ཟ་རོ་མ་ཟི་ཟ་རོ་སེ། ག་ག་པ་པོ་པ་ཁྲོ། པ་ཁྲོ་པི་ཤ་པ་ཁྲོ་ག་ག། བོད་ཉི་མ་ཨ་ལོ་ཚོ་ཁྲོ་ཚོ། ཁྲོ་ཚོ་འདྲ་ལྷ་ཀ་ཡོད། ཡ་ད་ཁྲི་ཕ་བྲོས་མི་སྲིད་ང་གོ་ཟི་ཤེས་རེད་ཚ་སི་ང་མགོ་མ་བྲེ་རུ་དང་། ད་ཁྲོ་འཇོན་ད་ལྷ་ཅིག་འཇོ་པ་ཅི། ད་རེས་ང་མི་ང་ཞོ་ཙི་རི་མི་ཟེར་མེད། དེ་ཧམ་པ་ཟེར། ངས་ཡིད་ངོ་བ་དེ། དེ་དེ་བས་དེ་ཁྱེད་ལ་ལ་ཅིག་ཆེ། འོ་སི་ཏིང་ཆང་ཕུ། ཐེ་མོ་འགྲོ། ག་ག་འོ་དེ་ག་ག་ས་ཡང་ཨ་ལེ་ལ་ས་ཡང་ཨ་ག་ག་ལ་ལ། ཧྥ་ཧྲི་ང་འདྲ་དུད་འགྲོ་མ་ཚ་ཙེ་མི་འཇུག་ན་མི་ཟེར། ཞོ་ཙི་ད་ཙེ་དུད་འགྲོ། ཞོ་ཚེ་ད་ཚེ་དུད་འགྲོ་འཐེན་མི་ཆ་ཅི་བྱས་ད་ད་རེད་དགོང་དྲོ་པ་དེ་ཁོ་སྒོ་ས་ཕི་ནི་ཚོ་ལྟ་བཅུག་དེ་ཁྱེད་རང་རྫོགས་ཅི་བྱས་ཡག་པོ་རེད། ཨོ་རེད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 ། མི་ད་ད་ཡོད་ཚེ་ཨ་སྒོ་སེན་དགོང་ནི་ཁ་རོ་རེད་སྒོ་ད་སོང་ནི་ཀ་མོ་རོ། ཤེས་ཚ་ཤ་ཉི་ད་ཅི་ཀ་ས་མི་འགར། ཤེས་ཚ་ཁྲ་མ་ར་བཟོ་ཚ་སི་ཡང་དོར་ཁི་སི་འགྲོ་ཚ་ཐོང་། ཨོ་དོན་ཡིན་པ་པ་ཏའི་ཚོ་ལོ་རེད་ད་ཐ་ཤི་ཡོད་མ་རེད། ད་ཧྥ་སི་ཅིག་ང་ལ་ཡང་རོ་ཞིག་ཤོར་དཔོན་པོ་བོད་ཉི་མ་ལ་སོ་ང་ལ་ཡེ་འགྲོ་ཚ་སི་ལོ་རོང་ལ། ཨར་འཇོན་ད་ལ་ཤི། རྒན་འཇའ་ཡོད་དོ་ཁོང་ལ་སྤྲོད་ཀྱི་ང་དེ་ལས་མེད་ཅི་ཞིག་མ་རེད། ཨའི་ད། དགའ་སུ་ཅོ་དགའ་སུ། དངོས་གནས་དྲང་གནས། དགའ་སུ་ཅི་དེ་ཤི་མི་ན་མ་དགའ་སུ་ཅི་དེ། འཇོན་ད་ལ་ཤི་ཁ་ཚོ་ང་ལ་བལྟས་ནོ་ཐོ་མ་བདུད་ཅེ་བདུད་མི་འགའ་ཅི་ཞིག་ཡིན། 大爷不要说啊，我抬走了这个号。 好好不说了。 好的好的。 谢谢谢谢。那我就跳一个 section 的吗？还是跳哪？ 主持主持阿杰公主不的，你放大一下他。 是是。 就这这。没有。对。 མོ་ལ་སོང་གི་ཟེར་ན་བོད་ཉི་མ་ལ་ཅི་གོ་ཟིག་ 这个老师不要说脏意思的。 啊，好的好的好的，这个美女要跳可可以，Let's go, I'm in peace now。 Sex。དགའ་བསུ་ཞུ། ཡག་པོ་འཁྲབ་སོང་ལ། ཆབ་མདོ་མདོ་ཁམས་ནང་མ་ནང་ལ་ཕི་ཀེ་གི་རྗེས་ཁྲི་མ་ནི་བོད་ནང་བོད་ཡིན། ངོ་མ་ཡག་པོ་འཁྲབ་སོང་། ཡག་པོ་འཁྲབ་སོང་། དུད་འགྲོ་ཡ་རེ་འཁྲབ་ངེད་གཉིས་འཁྲབ་པ་དེ་མ་ཡིན། ཁྱོད་སྐད་ཆ། ཨོ་ངས་ཁ་ཁོ་བཙལ་གི་རེད། བཙལ་དགོས་ཡ་བཙལ་དགོས་ཡ། ཁ་ཁོ་བཙལ་གི་ཡོད། ང་དེ་རིང་ཁོ་སྐྱེ་ཡེ་མོ་རོང་པོ། དོན་དག་ཅིག་ཡེ་ཁོ་ཁོ་རེ། དོན་དག་ཡེ་ས་གི་རེད། ངས་མ་ལོ་ཚོ་ཡེ་ས། ཨ་རོ། དེ་ཡེ་རྒྱུ་ནི་དེ་རེད་ཡེ་ས་གི། སོ་སོ་གི་སུ་ཡེ་ཁྲག་དུ་སྔ་མི་ཀླད་པ་ནི་ཚུར་གྲོངས་པ་རེད། སྔ་མི་དྲན་ཡོང་ལེ་རེད་ཁོ། རྫུས་རྫུས་རྫུས། ད་གོང་ཁྲོ་པ་དེ་ཆད་པ་བཅུག་འཁོར་གི། ད་ཆད་པ་སྐྱེ་རུ་མི་ཚ་ཡི་ང་འགྲོ་རེད། ཧོ་ཅིག་རྒྱས་ན་ཨུ་ཆོ། ཧོ་ཅིག་རྒྱས་ན་ཨུ་ཆོ། ཆོ་ཡ་ཆོ་ཡ་ཡི་ཆོ་རེད། ཁྱེད་རུ་ཅི་མོས་ནི་དེ་ཤི་བློ་ད་ཁྱེད་རུ་ཡིན་དེ་རེད། ལོ་ད་དགའ་དགའ་ཁྱེད་རུ་རེད། དགའ་དགའ་ཁྱེད་རེད་འདི་མ་ཁྱོད་བོད་ཉི་མ་རེད། ད་འདྲ་ཁ་ཡག་སེང་རྡོར་གཙོ་བོ་ཁྱེད་ཀྱི་རེད་ཚོང་ཚོ། སྡེ་བ་ཐང་ཆེན་གན་རྒྱ་ཁ་ཡག་ཤེས་གང་ཅི་ཤེས་རེད། དགའ་དགའ་ངི་མ་ཚོང་ཚོ་རེད་ཤི་དགའ་དགའ། ད་དེ་ཚོ་ཚི་བ་པད་མའི་ཁོང་ནོ་ལྷ། དེ་ཉེ་གི་ངོ་བ་དེ་ཆང་དེ་ཡང་དེ་མེད་བྲེ་མ་ཟིན། དེ་གོ་ཁྲབ་པ་དེ་ལ་ད་ལྟ་དེ་འཕྲད་རྒྱུ་ཨ་ཁུ་ཁ་ཡིན་ན་དེ། ཨོ་ཁུ་ཁ་ཡིན་དེ་རེད། འོ་རེད། ཡ། ད་ཁྲ་ལ་ཡིན་ནང་དེ་ནི། མི་ས་ཁ་མ་འདྲ་ལི་ཆེ་རག་དང་འདྲ་སྒོ་མ་འདྲ་ལི། དགོས་དགོས་མ་འདྲ་སྒོ་མ་རྒྱག་མ་འདྲ་ལི་ཅི་ཕར། དེ་མིན་ཆ་ཅི་རྫས་ལེན་འདྲ་དེ། འོ་དེ་གི་ཆོག་ཤི་དེ་མིན་ཆ་ཅི་དེ་འོ་ཡ། གྱོང་ངོ་དེ་གི་བ་རི་རྒྱལ་དགོས་ཚེ་ཆོག་ཆེན་ཚང་མ་ཡི་ད་ལེ། ཡ་ཡོ་ཆེ་ཅི་དུ། མི་འགྲོ། 等一下，等一下，我回去，然后你创作来一下。 ལ་ཉན་ངོ་ལྷ་ངོ་། ཡ། ཨ་རུ་ངི་བོ་དགེ་ཙོང་། ད་不愧是老师 རེད། ཧྥ་རེ་ཡག་པོ་འགྲོ་འདུག་ཡག་པོ་རྩིས་ཏེ་ཡག་པོ་རྩིས་ཏེ། དགའ་བསུ་ཆེན་པོ། མ་ཐེངས་ཤིག་གོ་རེད་ད། ཌིས་ཀོ་ཁྲང་འདི་འཇོན་ད་ལ་ཞིག་ག་འདི་བཟོ་སོང་། གོ། ད་ད་ད། ཁ་ཤས་ཆེ་འདི་ད་ལྷ་ཅི། འོ་ཡ་ས་ད་དེ་དུ་འགྲོ་ཅི། དོ་གོ་རེད། 最后一个爆出明天，OK。 ད་ངས་ཚེ་འགྲོ་ཅི་བཟོ་རེད་གི་ཤིམ་རྣམ་པ་ཚེ་རིང་། ཁྲིན་ཧྥ་རྩེ་གི་རེད་ཅི་སྤྲད་ཡོད་ན་བོད་ཉི་མ་ལོ་ཚོ་རྩེ་གི་རེད་རེད་ལེ། ཕི་ལ་ཅི་ཡིན་ན་སྤྲད་གི་རེད། ཚུ་ལ་ཅི་ཡིན་ན་རྩེ་གི་རེད། ཤི་སི་ཅི་དུས་གོང་དུས་ན་སི་ཅི་ཚུ་ལ་རྫོགས་ལེ་མ་ངས་ཕི་ལ་རྫོགས་ལེ་མ་རེད་ལེ་ཡ། གཞས་འཁྲབ་གི་རེད། སྤྲོ་འཆམ་གི་རེད། གླུ་ལེན་གི་རེད། རྩེད་མོ་ཁ་ཚང་རྫོགས་གི་རེད། གཙོ་ཆེ་ཡ་ཁྱེད་རྣམ་པ་སེམས་ཁམས་སྤྲོ་གི་རེད་ལེ། ཉི་མ་ལོ་ཚོ་ནི་མི་སེ་ཡིན། ཁྱེད་རྣམ་པ་སེམས་ཁམས་སྤྲོ་ན་དེ་ནས་ཨ་ཅག་གོང་ཁྲོས་དཔལ་ལྡན་གི། དོན་དག་ཁྲ་ལ་ཕྲན་བུ་འགྲོ་འདུག་ལེ་རེད་ད། ང་རང་ལ་འཇོན་ཐང་ཁྲ་ལ་ཕྲན་བུ་ཅིག་ཡོད་འདུག་ལེ་རེད། བོད་མི་མང་ལོ་ཚོ་རེད། མི་1600ཚ་ཅན་གི་གངས་ཁྲོད་དཔལ་ལྡན་ལ་དོ་ཁུར་མེད་ཚེ་གི་འགོ་པ་གི་གཙང་མ་མ་མ་ལ་དེ་ནི་སྐར་མདའ་ནང་ཁ་སྐྱེད་གི་ཟེར་དོ་ཁུར་རེ་རེ་རྒྱོབ་དང་། ཡང་ལྷག་པར་དུ་ངེད་ཚོ་གི་སྐྱ་རེངས་དང་པོ་ཚུལ་ཁྲིམས། ཕུ་ཐེ་ཤིང་སྟག་གི་13ཆེ་ལོ། སྐྱ་རེངས་དང་པོ་གཉིས་པ་གསུམ་པ་བཞི་བ་ལྔ་བ། སྐྱ་རེངས་ལྔ་བ་ཡ་ཏོག་དེར་ཚང་མ་གི་ཀོང་ཀྲོ་རེ་རེ་རྒྱག་དགོས་རོགས་ཤེས་མི་རྣམ་པ་ཁ་དྲོ། གངས་ཁྲོད་དཔལ་ལྡན་ལ་དོ་ཁུར་མེད་ཚེ་གི་ནང་ལ་དོ་ཁུར་རེ་རེ་རྒྱག་རོགས། ཡག་བྱུང་ཉི་ཆུ་ནང་ལ་འོ་གྲུམ་པའི་གཡོ་ཆུ་ཡན་འཕྲོ། ད་འདི་ང་ཧྥན་སི་གཅིག་གི་ཡག་ཞུ། སྤེན་པ་ནི་ང་ཧྥན་སི་གཅིག་གི་འདི་ང་ལན་དུ་དོ་དགོང་ཡག་ཞུ། ཆེ་ཆུང་ཏག་ཏག་རེད་གི་ལེ། ཆེ་ཆུང་ཏག་ཏག་རེད་གི་རེད། མ་ལོ། ལས་ཆོས་སྟོན་པ་ལོ། གང་ཆོས་རི་སན་ཡ་སི། ཨ་གོ། ཨོ་ཡ་ཚེ་རིང་ལོ་བརྒྱ་བཀའ་དྲིན་ཆེ་ཐུགས་རྗེ་ཆེ་ཡ་ལས་ལོང་འགྲོ་མེ་ལོང་འདི་ཅོ་འདྲ་ར་བཟོ་ད་དོ་ར་ཅོ་དང་པ་དེ་དེ་རེད་ཙ་ཏོ། མི་ཤེས་ཅོ་ཐོག་ཅི་ཞིག་རེད་འདུག་ག་དེ་ཏྲ་པི་པི་ལོང་གོ་གོ། ཨ་འདི་པི་ལེན་གོ་ད། པི་ལོང་དེ་མི་གཉིས་རེད་ན་མ་ཡིན། ད་སེ་ཅིག་མེ་དང་འདྲ་ལ་ལོ་རེ་སོ་འོང་འདྲ་བཟོ་ལེ་རྫོང་སྡེ་བའི་སེ་ཅིག་མེ་དང་གོ་ལ་ལོ་རེ་འདྲ་བཟོ་ལེ་ཡོང་ད་ཞིག་རེད་རེད་རེད་ཕོ་ལ་དུ་ན་ཕ་ལོང་། ཨ་ཞ་ལོང་གོ་རེ་དྲིན་ཆེན་གི། རེད་རེད་རེད་དྲིན་ཆེན་ཁྱོད་ཡག་ལོང་གོ་དགའ་ས་འགའ། ཨོ་ཡ་ཚེ་རིང་ལོ་རྒྱ་ཞིག་ཨོ་རྒྱ་ཤ་བཙོ་པ་མ་ཞིག་བཟོ་ད་རོ་ལེ། ཨོ་ཏོ་ཡ་པ་ཅ་གོ་ལ་རོ་ཨ་ཞིག་གར་ཀ་འདི་ཨ། ཁ་པར་ཡག་རྗེས་ནང་ལ་ཡག་པེ་ཅོག་གི་སང་སེམས་ལ། ཨོ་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 ད་རེད། དེ་ཚེ་ད་ཆུ་པུ་ན་པ་སང་གར། ཨ་ད་སྐད་སྒྲོག་གི་ཨང་། ལོ་ཙུ་ཨེ་ཆི་ཆི། ཆི་ཆི་པོ་པེ་ཤ་ཤི་ཨེ་ལུ་ཤི། ལོ་ཙུ་ཨེ་ཆི་ཆི། ཆི་ཆི་པོ་པེ་ཤ་ཤི་ཨེ་ལུ་ཤི། ཨ་མ་སི་ཡ་ཀོ། ཤི་ནེ་ཀི་ཀི། ཨ་མ་སི་ཡ་ཏོ། ཤི་ཏོ་ལེ་ལེ། ཚེ་རིང་ལོ་བརྒྱ་དེ་ད་ལོ་གོ་ཚ་ལེ་རོ་ཚེ་རིང་ལ་མེ་ཤ། ཨ་དེ་མ་ཚེ་མ་ཡིན། ལེ་ང་ཡོད་ལ་མ་རེད་ཨ་ཞ་ངའི་ལེ་གི་ན་ངའི་ལེ་འོ་ངའི་ལེ་གི་ན། ཨ་མ། ངའི་ལེ་གི་ན། ཨ་མ། ངའི་ལེ་གི་ན། ཨ་མ། ཨ་ཞ་ངས་ཁྲང་ཁྲང་ཐུབ་པ་ལེ་ཡོང་དོ། རེད་རེད་ཁྲང་ཁྲང་ཐུབ་པ་ཅི་ལོང་དུ་དེ་ནི་དེ་འདྲ་དེ་འདྲ་ཡིན། ཨོ་ཡ་ཡ་ཚེ་རིང་། ལེ་ཡ་ཡ། ཀོང་ཀྲུ་ཇེ་རུ་ཅི་དུ་ཀོང་ཀྲུ་ཇེ་རུ་ཅི་དུ་གོ་གོ་ཀོང་ཀྲུ་ཇེ་རུ་ཅི་དུ་ཚེ་རིང་། ཁྲང་ཁྲང་དེ་ཐུབ་པ་ཀྱེ་ཤེ་རེ་ཡ་ཇི། ཨོ་ཅོ་སི་སི་མི་པི་བ་ཅན་གོ་ནི། སི་ས་མི་ཀེ་ས་གོ་ཁན་དོ་མེ་ལི། ཨོ་ཡོ་ཏྲ་ཡི་དོ་ཨོ་ཅི་སུ་ཀེ་ནི། ཅི་ངེ་རི་ཀུ་ཉ་ཨོ་ཨེ་ནི། ར་ཨོ་ཙེ་སུ་ཉི་དོ་སི་ཡི་ཅི་ཧོ་ནེ་ཙེ་ཡི་ཅི་ཅི།